ཤེས་རབ་སྙིང་པོ་བཏོན་བསྡད་ཡ། ད་དེའི་ནང་ལ་མགོ་དེ་བཅོམ་ལྡན་འདས་རང་ཉིད་ཨ་ནི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཡག་གི་ཏིང་ངེ་འཛིན་ཨ་ནི་གང་ལྟར་མིན་ཇི་ལྟ་བ་ལ་མཉམ་པར་བཞག་བཞིན་པའི་ངང་ནས་ཇི་སྙེད་པའི་ཆོས་ཐམས་ཅད་མཁྱེན་ཅིང་གཟིགས་པའི་དེ་ཉིད་ཅིག་ཅར་དུ་གཟིགས་པའི་ད་ཐུགས་མངའ་བསྡད་པ་ཅིག་རེད། ཡིན་ནའི་ཁོ་རང་ཚིག་དེ་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཟེར་ནས་བྱས་ནས་ཟབ་མོ་སྣང་བ་ཟེར་ཡག་ཚིག་སྦྱར་འདུག་ག། དེ་འདུག་ཁོ་བསམ་བློ་ཞིག་བཏང་པ་ཡིན་ན། ད་བཅོམ་ལྡན་འདས་རང་ཉིད་ཀྱི་ཏིང་ངེ་འཛིན་ཞུ་ཡ་དེ་ཅི་ད་ཏིང་ངེ་འཛིན་གྱི་མཚན་ག་འདྲ་བཏགས་ནའི་འགྲིག་གི་རེད་དེ། ད་དེ་ཟབ་མོ་སྣང་བ་ཟེར་ཡ་དེ་གི་ཟབ་མོ་ཟེར་ཡ་དེ་གི་དེ་ཁོ་ན་ཉིད་བྱས། དོན་དམ་བདེན་པ་དེ་བྱས། སྣང་བ་ཟེར་ཡ་དེ་གི་སྣང་བ་རྟེན་འབྲེལ། རྟེན་འབྲེལ་ཟེར་ཡ་དེ་བྱས། དེ་འདྲ་འདྲ་བའི་སྣང་སྟོང་རྟེན་འབྱུང་གི་དེ་ཁོ་ན་ཉིད་སྣང་སྟོང་དབྱེར་མེད་ཟེར་ཡ་ད་འདི་གི་ཕལ་ཆེར་གོ་བ་ཅིག་མཚོན་གྱི་ཡོད་པའི་བཟོ་ཞིག་འདུག། གོ་བ་ཞིག་སླེབས་ཀྱི་ཡོད་པའི་བཟོ་ཞིག་འདུག། ད་གཞུང་གི་དངོས་གཞི་མ་གསུངས་ཡོང་དུས་ཙང་ནས། འཕགས་པ་སྤྱན་རས་གཟིགས་དང་ནི་ཤཱ་རིའི་བུ་དྲི་བ་དྲིས་ལན་གནང་ཡོང་དུས་ཙང་ནས་གང་ལྟར་ཨེ་ནི་ཆོས་ཅན་གྱི་ཁྱད་པར་གྱིས་དེ་མ་གསུངས་ཡོང་དུས་ད། སྣང་བའི་རྟེན་འབྱུང་གི་ངོས་དེ་རེད་བ། རྟེན་འབྲེལ་གྱི་ངོས་དེ་རེད་བ་ད། དེ་ཐམས་ཅད་སྡོམ་བསྐྱོན་ཡོང་དུས་མིང་ཙམ་བརྡ་ཙམ་ཞེས་གསུངས་བཞག་ཅིག་གིས་རང་བཞིན་གྱིས་མ་གྲུབ་པ་ཞེས་གསུངས་ཡོང་དེ་གིས་ད་སྟོང་པ་དེ་ཟབ་པ་དེ་གསུང་གི་ཡོད་རེད་བ། བྱས་ཙང་ད། ཤེར་ཕྱིན་འབུམ་པ་དང་། ཤེར་ཕྱིན་ནི་ཉི་ཁྲི་དང་། ད་ག་ནང་བཞིན་ཤེར་ཕྱིན་ཁྲི་བརྒྱད་སྟོང་པ་ལ་སོགས་པ་ཅིག་གོ། ཤེར་ཕྱིན་གཞུང་དེ་ཚོ་མང་པོའི་སྐབས་ཤེར་ཕྱིན་དེ་ཚོ་གཞུང་ཚང་མའི་ནང་ལ་ཨེ་ནི་གང་ལྟར་ཨེ་ནི་གཞི་ཡི་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་དེ་ཡོད་ཚད་དང་། ལམ་གྱི་ཅིག་ཨེ་ནི་ཅིག་ས་དང་ལམ་ཨེ་ནི་བྱང་ཕྱོགས་སོ་བདུན་ལ་སོགས་པ་དེ་ཚོའི་གྲས། ཨེ་ནི་དེ་ནས་ཡར་བྱས་ནས་འབྲས་བུའི་ཅིག་སྟོབས་སོགས་ཀྱི་ཡོན་ཏན་དེ་ཡི་དེ་ཆོས་ཅན་གྱི་ཁྱད་པར་དེ་ཡི་དེ་སྨོས་ནས་དེ་ཐམས་ཅད་མིང་ཙམ་བརྡ་ཙམ་བྱས་ནས་ཨེ་ནི་རང་བཞིན་གྱིས་སྟོང་བ་དེ་སྟོང་ཉིད་གོ་བ་དེ་གསུངས་ཡོང་འདུག་བ། ཙང་དེ་འདྲ་ཡིན་དུས་ད་གང་ལྟར་ང་ཚོ་ཤེས་རབ་སྙིང་པོ་བཏོན་ཡོང་དུས་ཙམ་ནས་ད་དང་པོ་ནས་འདི་ང་ཚོ་དྲན་དགོས་པ་རེད།